ནང་རེད། སྦེལ་ཀོབ་ནང་སྤུ་གུ་བུ་གཅིག་ཡོད་རེད། ཆེ་དེ་ནི་ལོ་4་ག་ལ་གྲོངས་སོང་། དེ་རྒྱན་གྲོགས་ལ་མོ་ཊ་ཨེག་སི་ཌེན་བརྒྱབ་ནས། ཕ་མ་ཟེར་ཡིན་འདི་དང་དེ་ནི་དཔེ་རྩ་ཆེན་པོ་རེད། ང་རང་ལ་ཕ་མ་གཉིས་ཆ་མེད། གྲོངས་སོང་ར། པཱ་ལགས་ནི་ལོག་ཌའུན་ཚར་ནས་གྲོངས་སོང་། དཀའ་ངལ་ཆེན་པོ་ཞིག་ནང་གྲོངས་སོང་ར། ཡ་ཡ་ཨ་ཅི་ཨ་ནི་ཨ་མ་ད་ང་ཨ་མ་ཨ་ཅི་ཨ་མ་ལགས་ཁོ་ར་ལབ་ཡོད་དོ་ལོ། ཀོན་ཕིའུ་ཛི་བྱས། ཁོ་གྲོངས་ནས་སོང་ནས་ང་ལ་དཀའ་ངལ་རབ་དང་རིམ་པ་འཕྲད། ས་ཁྲ་ག་ལ་སློང་མོ་མ་སློང་ཚེ་ཁེས། ས་ཁྲ་ག་ལ་ཀ་ཏོ་རི་མ་ཏིང་ཚེ་ཁེས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་ཅི་མཉམ་དུ་ལ་ངེད་ཀྱི་ཅི་ཆོ་ག་ག་ཅི་ཨ་མ་ཨ་མ་ལགས་སྒྲོལ་དཀར། ཨ་མ་ལགས་སྒྲོལ་དཀར་ང་མཉམ་དུ་བཞུགས་ཡོད་རེད། ད་རིང་ང་ཚོ་གཉིས་ཀྱིས་ག་རེ་བྱས་ལབ་ན། ད་རིང་སྙིང་བསྡུས་འདི་ང་ཨ་མ་ལགས་ལ་ཀོ་ཤན་ཁ་ཤས་ཤིག་དྲི་ཡ་ཡོད། ཨ་ནི་ཆོས་བཟང་སྐོར། ང་ག་ཅིག་སྐོར། མོ་རང་ག་ཅིག་སྐོར། ཨེ་འདྲ་འདྲ་བོ་ད་སྐད་ཆ་ཕན་སྐད་ཆ་འདྲ་བོ་ཀོ་ཤན་ཁ་ཤས་ཤིག་དྲི་དགོས་བསམ་སོང་ར། ཨ་ནི་དང་པོ་ངེད་ལ་ཨ་མ་ལགས་རང་ག་ཅིག་སྐོར་ལ་ལོ་རྒྱུས་རྡོག་རྡོག་ཞིག་བཤད་ད། ང་ག་རེ་བཤད་ད། ད་ཆུང་ཆུང་ནི་ད་ཡང་ད་ད་ག་རེ་ད་ཇར་ནི་ཅིག་ཡོད་ར། འོ་དེ་ཆུང་ཆུང་ཅིག་རྡོག་རྡོག་ཅིག་བཤད་ད། སྐྱེ་ས། འོ་རང་སྐྱེ་ས་ག་བ་ནས་རེད། སྐྱེ་ས་means birthplace ཨེ། འོ་མ་ད་ཡ། ལྷན་རྒྱས་ཚང་མ་ངེད་ལ་བཀྲ་ཤིས་བདེ་ལེགས་ར། བཀྲ་ཤིས་བདེ་ལེགས། ང་birthplace ཨེ། འོ་ཕ་ལ་ལྟ་ནི་ལ་འདུག birthplace ཀུ་ལུ་མ་ན་ལི། མན་ཌི། ཀུ་ལུ་མ་ན་ལི། མན་ཌི། མན་ཌི། ང་སྐྱེ་ས་མན་ཌི་ནས་ཡིན། ཨ་ནི་འཚར་ལོངས་བྱེད་ས་ནེ་པཱལ་ལ་ཡིན། ཨོ་ཁེ། ནེ་པཱལ། ནེ་པཱལ་ཕ་བ་ཇོ་ལ་ཁེལ། ཇོ་ལ་ཁེལ། འཚར་ལོངས་བྱེད་ས་ཇོ་ལ་ཁེལ་ནས་ཡིན། ཨ་ནི་དེ་ནས་ཚུར་པཱ་ལགས་ཨ་མ་ང་ཚང་མ་ཚུར་དྷ་རམ་ས་ལ་ཡོང་བ་རེད། ཡོང་བྱས་ཨ་ནི་དྷ་རམ་ས་ལ་རང་བསྡད་པ་ཡིན། དེ་ནས་སློབ་གྲྭ་ཕྱིན་པ་ཡིན། ཐེངས་མ་དང་པོ་པ་ཏི་གུ་སློབ་གྲྭ་ཕྱིན་པ་ཡིན། དེ་ནས་ཡར་ཡར་ཡར་བྱས་བྱས་ཨ་ནི་TCV་branch བྱས་ར། དེ་འདྲ་རེད། ཝའོ། ཨོ་ཁེ། དེ་ནས་ཚུར་ནས་དྷ་རམ་ས་ལ་བསྡད་ཅི་མ་བསྡད་པ་ཡིན། རེད་རེད་རེད། ཨོ་ཁེ། ཨ་ནི་ཨ་མ་ཁྱོད་རང་གི་ལའིཕ་དེ་ད་word གཅིག་ལ་ཨེགས་པི་ལེན་བྱས་ན་ག་འདྲ་ཨེགས་པི་ལེན་བྱེད་ས་རེད་ད། ལའིཀ་འདི་ཡོད་ཡོད་དཀའ་ལས་མྱངས་རྒྱུ། སྐྱིད་པོ་ལྷོད་ལྷོད། ཨ་ནི་སྐྱིད་ཨེ་འདྲ་འགྲོ་ཡོད་ད། ལའིཕ་དཔེ་མྱངས་ཁ་ཤས་འདུག་མི་དཔེ་མྱངས་སུ་ལ་ཡོད་ད། ལའིཕ་ལ་ང་དཔེ་མྱངས་ནི་དེ་འདི་ག་སག་ལེ་ཡིན། ཁ་ཤས་ཡང་ང་འདི་ག་མྱངས་མ་སོང་། ང་མི་རང་སེམས་པ་ལྷོད་ལྷོད་འདྲ་བོ་ཡིན། འདི་སི་ཊེ་རེ་སི་ཞེ་དྲག་ལེན་གྱི་མེད་ལ་ནི་ཡང་ཨེ་འདྲ་ཡོད་རེད། ཁ་ཤས་ཡང་སྙིང་རྗེ་ལའིཀ་ལས་ཀ་བྱེད་ལས་ཀ་བྱེད་ལས་ཀ་བྱེད་ནི་ལེན་ཡས་འདྲ་ཡོད་རེད་ར། ཨེ་འདྲ་འགྲོ་ད་ག་རེ་བསམ་གྱི་འདུག་ད་རང་ག་ཅིག་ལའིཕ་འདི་ཇར་ནི་འདི་ག་འདྲས་སུ་འདུག་ལའིཕ་ཇར་ནི་ལབ་ན་ག་ས་ཟེར་ན། སྔོན་མ་ཆུང་ཆུང་སྒང་ལ་ད་པཱ་ལགས་ཨ་མ་ཡོད་དུས་སྒང་ལ་འཚོ་བ་དཔེ་འཚོ་བ་རེད་ན་སེམས་པ་དཔེ་སྐྱིད་པོ་ཡོད་ར་ཡ། རེད། སྐྱིད་པོ་ཡོད། པཱ་ལགས་ཨ་མ་ག་ཟེར་ན་བོད་ནས་ཚུར་ཡོང་། ཨ་ནི་ཀུ་ལི་ལམ་བཟོ་རྒྱུ། ཀུ་ལི་ལམ་བཟོ་རྒྱུ་བྱས་བསྡད་པ་ར། ང་ཚོ་ཀུ་ལི་ལམ་བཟོ་སྒང་ལ་སྐྱེ་རྒྱུ་སྤུ་གུ་ཕྱིན་ར་ཡ། ཀུ་ལི་ལམ་བཟོ་རྒྱུ་དེ་སྐྱེ་རྒྱུ་ཕྱིན། དེ་འདྲས་བྱས་ནས། དེ་ནས་སོང་ནས་ག་ས་ཟེར་ན། ཨ་ནི་པཱ་ལགས་ཨ་མ་ལ་ནི་འཚོ་བ་ཞེ་དྲག་མེད་རྒྱུ་སྐྱོ་བོ་ཞིག་ར། པཱ་ལགས་ཨ་མ་སྔོན་མ་བོད་ནས་ཡོང་ཙང་འཚོ་བ་སྐྱོ་བོ་ར་ཡ། སྐྱོ་བོ་བྱས། དེ་འདྲས་བྱས་ནི། པཱ་ལགས་ཨ་མ་ལ་ནི་ལོ་ཞིག་མ་ཀུ་ལི་ལམ་བཟོ་རྒྱུ་ས་ནས་མར་ཐོན་འདྲས་བྱས་ནི། དེ་འདྲས་བྱས་ནི་ང་ཚོ་ག་ས་དེ་ནས་ཚུར་ནི་ང་ཚོ་པཱ་ལགས་ནི་ག་ས་གཞུང་གི་ལས་ཀ་ཅ་ཀྲ་མ་ཀྲ་དེ་འདྲས་བྱས་བསྡད་རེད། ཅ་ཀ་ཆུང་ངུ་དེ་འདྲས་བྱས་བསྡད་པ་རེད། ང་ཚོ་ཨ་མ་ལགས་ནི་སྙིང་རྗེ་མོ་རང་སྐྱེ་ས་ཡག་དྲགས། པཱ་ལགས་ཨ་མ་ཡང་སྐྱེ་ས་སྡུག་ཅག་མ་རེད་ར། པཱ་ལགས་ནི་གཉའ་ནམ་པ་ཅིག་ཡིན་ར། དེ་གཉའ་ནམ་པ་ཡིན། ཨ་ནི་ཨ་མ་ལགས་ནི་ས་སྐྱ་ནས་ཡིན་ར། ས་སྐྱ་བླ་བྲང་ག་ས། བླ་བྲང་མིང་གི་ག་ས། སོ་རི། མིང་བརྗེད་ཤག་ཨ་ནི་སྤུན་ཀྱག་ཟེར་ན་ཞེ་དྲག་ངོ་ཤེས་མེད། སྤུན་ཀྱག་ཟེར་བ་ཞེ་དྲག་ངོ་ཤེས་མེད་ར། ང་རང་ཡང་ལུང་པ་གཅིག་པ་ཐུག་ནས་ང་རང་དཔེ་ཤ་ཞེན་ཡོད། ཕ་གི་ལུང་པ་མི་ཕ་གི་དེ་འདྲས་ཞིག་འདུག་ཨ་བསམ་ན་ང་ལུང་པ་མི་ལ་ཤ་ཞེན་དཔེ་ཡོད། ཤ་ཞེན་ཡོད་ར། ཡིན་ནའི་ཤ་ཞེན་ཡོད་པ་ལྷག་ཙམ་ཡང་ང་གི་སེམས་པ་ནང་འདི་ཡོད་ད། ཤ་ཞེན་མ་ཚད་ང་ཕ་ཆོས་སྙིང་རྗེ་ང་རང་ལུང་པ་གཅིག་པ་གཅིག་འདྲས་ཞིག་སྐྱོ་པོ་ཞིག་འདུག་བསམ་ན་ག་རེ་བྱེད་དགོས་མེད་ན་བསམ་ནས་སེམས་པ་ནང་སྒོམ་མཁན་འདི་ཡིན་ར། ང་རང་བྱེད་ཐུབ་པ་སར་ངས་བྱེད་དགོས་ཨ་བསམ། ཡང་ཕ་ཆོས་འདི་ལ་ངས་བྱེད་རྒྱུ་འདི་གི་ཕན་ཐོགས་ཡོད་ན་མ་ཐོགས་ཡོད་བསམ་ང་རང་གི་དོགས་པ་བྱེད་འདི་ཡིན་འདི། ཡང་ང་རང་གི་བྱེད་རྒྱུ་འདི་ཕ་ཆོས་ལ་ཕན་ཐོགས་ཀྱི་རེད་བསམ་ན་ནི་ར། སྙིང་རྗེ་ཨ་ད་ཕ་ཆོས་འདི་ལ་བྱེད་ན་ཡང་ཕ་ཆོས་མི་གི་ད་གོམས་གཤིས་ལ་ལྟ་བ་ར་ཡ། རེད། ཕ་ཆོས་གོམས་གཤིས་མ་ལྟ་བྱས་ག་ས། ཕ་ཆོས་འདི་ལ་ད་ང་ཚོའི་བྱེད་རྒྱུ་འདི་ལ་ཕ་ཆོས་འདི་འདོད་པ་བཟོ་གི་ཡོད་ན་མེད་ན་བསམ་མཁན་ཅིག་ར། ཕ་ཆོས་འདི་འདོད་པ་མ་བཟོ་ན་ནི་ང་ཚོའི་བྱེད་རྒྱུ་འདི་ལ་ག་རེ་ཝེ་ལུ་ཅིག་མ་བཞག་ན་ཆོས་མི་འདུག་ཨ་བསམ་གི་ར། ང་རང་སེམས་པ་ན་ང་རང་གི་སྐད་ཆ་ང་རང་རང་བཤད་མཁན་ཅིག་ང་རང་སེམས་པ་ན་ཕ་ཆོས་འདི་བྱེད་དགོས་ས་རེད། ང་ཚོའི་བྱེད་རྒྱུ་འདི་ལ་ཕ་གི་ལ་ཝེ་ལུ་ཅིག་ཡོང་ས་རེད་མ་རེད་ལྟ་མཁན་ཅིག་ར། ཨ་ནི་བལྟས་བྱས། ཕ་ཆོས་དེ་ཝེ་ལུ་ཅིག་ཡོང་ས་རེད་བསམ་ན་ཨ་ནི་བྱེད་དགོས་བསམ་བྱུང་ར། ཡང་ཕ་ཆོས་མི་དེ་གིས་གཅིག་གཅིག་གཉིས་ཕ་ཆོས་བྱེད་དགོས་མ་རེད་བྱེད་དགོས་མ་རེད་ལབ་མཁན་རེད་འདུག་ཨ། ཡང་བསམ་ར་ཨ་ནི་ཡང་ ཅིག་གཡུག་བཞག་གི་སེམས་པ་དེ་ནས་སེམས་པ་ནས་བསམ་རྒྱུ་དེ་ལ་ང་རང་གི་སེམས་པ་ནས་བསམ་མི་ཕ་ཆོས་དེ་ལ་ངས་སྐད་ཆ་ཞིག་དྲིས་ར་ང་ཕ་ཆོས་དེ་ལ་འདི་འདྲ་ཅིག་བྱེད་དགོས་བསམ་ན་ད་ཕ་ཆོས་དེ་བྱེད་དགོས་མ་རེད་ཞེ་པོ་ཡོད་རེད་དཔལ་འབྱོར་ཡག་པོ་རེད་ཁོ་རང་ཚོ་བཤད་བཤད་རེད་ལབ་ཀྱི་འདུག་ཡ། ཨོ་འདི་ང་དཔེ་བློ་ཕམ་ཡོད། རེད་རེད་རེད། འདི་ང་དཔེ་བློ་ཕམ་ཡོད། འདི་བྱས་ལ་ནི་པཱ་ལགས་མ་ནི་འཚོ་བ་སྐྱོ་བོ་རེད་ར། ང་རང་ཡང་སྐྱོ་བོ་བྱས་ནས་ཡིན་རྒྱུ་ཅིག་སྐྱོ་བོ་བྱས་ནས། ད་ལྟ་བར་དུ་ཡང་ཕྱུག་པོ་ཟེར་ན་གལ་པོ་ཆགས་མ་མྱོང་། ད་ལྟ་བར་ཕྱུག་པོ་ཟེར་ངས་མཐོང་མ་མྱོང་། ཕྱུག་པོ་མི་ཕ་ཆོས་དེ་ཕྱུག་པོ་ཆགས་རེད་ལབ་ཀྱི་ར་ཡ། དེ་ཁོ་རང་ཚོ་སྙིང་རྗེ་བསོད་བདེ་བསོད་ནམས་ཀྱི་ཕྱུག་པོ་ཅིག་རེད་བསམ་མཁན་ཅིག་ར། བསོད་བདེ་བསོད་ནམས་ཁོ་རང་ཚོ་ཉི་མ་ཕ་མ་གི་དཔལ་འབྱོར་ཡག་པོ་ཡོད་བྱས་འདི་ག་ལ་སྤུ་གུ་དེ་ཚོ་ནི་ཕ་མ་གྲོངས་ནས་སྤུ་གུ་དེ་ཚོ་གི་འཚོ་སྤུ་གུ་དེ་ཚོ་ད་ཕ་མ་གི་རྒྱུ་དཔལ་འབྱོར་བཞག་ཤོར་ར། རྒྱུ་དཔལ་འབྱོར་གྱིས་ནི་ཁོ་རང་ཚོ་འཚོ་བ་ཡག་པོ་ཅིག་འགྲོ་གི་ཡོད་རེད་བསམ་པའི་དེ་ཡོད་མ་གཞི། གཞན་ང་རང་ཕྱུག་པོ་ཅིག་ང་རང་ཕྱུག་པོ་ཆགས་ཆོག་བསམ་གྱི་མེད་ག་དུས་ནས། ང་རང་ར་ཟ་ཡས་གྲོད་ཁོག་གང་བྱས་ལུས་མ་འཁྱག་བྱས་མི་དཀྱིལ་ལ་འགྲོ་ཐུབ་ཚེ་བྱས་ར་འོ་དེ། དེ་ང་བེ་སི་ཚོར་གི་ཡོད། རེད། ང་བེ་ནི་ཨེ་འདྲ་རང་མཐོང་གི་འདུག་པེ་ཤ་མང་པོ་མང་པོ་ཡི་སྐྱིད་པོ་ཆགས་ཨེ་འདྲ་ཡོད་མ་རེད། སོ་སོ་སེམས་པ་སྐྱིད་པོ་ག་ཚོད་ཡོད་མེད་ཀྱི་སྐྱིད་པོ་བསྡད་ཚུགས་ན་ཨ་ནི་སོ་སོ་སེམས་གཏིང་ནས་སྐྱིད་པོ་བསྡད་ཀྱི་རེད། ཨ་ནི་ག་ཚོད་པེ་ཤ་དགོས་པེ་ཤ་དགོས་གྷི་རི་ཌི་བྱེད་ན་ག་དུས་བེན་སྐྱིད་པོ་བསྡད་ཀྱི་མ་རེད། ག་ཅི་ལབ་ན་ཁོང་ཚོ་འདི་ཡོད་ར། འདི་གྷི་རི་ཌི་ལ་ག་ལབ་ཀྱི་རེད། སྤོབས་པ་ཡོད་ར། ཨ་ནི་ད་ཁྱོད་སྒོར་མོ་ངེད་ལ་སྒོར་མོ་10000་དགོས་ལབ་ས། 10000་རེད་ར། འདི་རྗེས་ལ་20000་དགོས། འདི་རྗེས་ལ་100000་དགོས། ཁྲི་འདི་ཁ་ས་ཀོ་རོར་1་དགོས་ཨེ་འདྲ་ལབ་ཀྱི་རེད། མི་ཨེ་འདྲ་ཡོད་རེད། ང་འདྲ་བོ་ཞིག་ན་ང་རང་ག་ཚོད་ཡིན་ན་བེ་ན་འོ་དེ་ལ་སྐྱིད་པོ་བསྡད་ཚུགས་ངེས་དེ་ཡིན། ཨ་ནི་ཨ་ཅེ་ཨ་མ་མོ་རང་བེ་འདི་འདྲ་རང་རེད་འདུག་དཔེ་ཡག་པོ་རེད། སེ་ཀེན་ཌ་ཀོ་ཤན་འདི་འདི་ཡིན། ཨ་ནི་ང་རང་ཧ་སི་བེན་ཌ་ཆོས་བཟང་ཡོད་ར། རང་ག་ཅིག་བུ། ཨ་ནི་རང་ལ་འདི་ཆོས་བཟང་རྗེས་ལ་ཨ་ནི་སྤུ་གུ་གཞན་པ་སྐྱེ་མི་འདུག་ཨ་ག་རེ། བསོད་བདེ་ནང་ལ་ཡོད་ཀྱི་མ་ར། མ་ར་དཔེ་ཁོ་ན་སྤུ་གུ་བུ་གཅིག་ཡོད་རེད། ཆེ་དེ་ནི་ལོ་4་ག་ལ་གྲོངས་སོང་། དེ་རྒན་གྲོགས་ལ་མོ་ཊ་ཨེག་སི་ཌེན་ཊ་བརྒྱབ་ནི། ཨ་ནི་ཆུང་ང་ཟེར་ན་ད་གསེར་ནོར་བུ་ཟེར་ན་ད་ཁོ་རང་རེད། ཆོས་བཟང་མ་ཞིག་མེད། འདི་ག་ལ་འདི་རྗེས་ལ་ང་ག་ས་བསོད་བདེ་བསོད་ནམས་ལ་སྤུ་གུ་གཉིས་མ་ཞིག་བྲིས་ཡོད་ས་མ་རེད། སྔོན་མ་ང་སྨན་རྩིས་ཁང་ལ་རྩིས་བསྐོར་ར་ཕ་མ་གི་རྩིས་བསྐོར་དུས། ཁྱེད་རང་ལ་སྤུ་གུ་བུ་གཉིས་མ་ཞིག་མི་འདུག་ལབ་ཀྱི་ར། དེ་ནས་བཟུང་ད་ཨི་ན་ཕིང་གི་རེད་བསམས། དེ་རྗེས་ལ་ང་རྩིས་བསྐོར་ཡ་ཡོད་ར། ད་ཉི་མ་རྩིས་དཔེ་ཡག་པོ་ར། ད་དང་དེ་རིང་ང་རྩིས་དེ་འདྲའི་ཧ་གོ་མེད་བསྐོར་མ་མྱོང་ར། ང་ཝན་ཊའིམ་རྩིས་བསྐོར་རྒྱུ་ཕ་མ་གི་རྩིས་བསྐོར་རྒྱུ་དེ་ལ་དེ་རང་ལ་ཟེར་ར། དེ་རང་རེད། ཨི་ན་ཕ་རེད། ཨ་ནི་ཨ་མ་ལགས་དེ་སྤུ་གུ་བུ་མོ་ཅིག་སྐྱེས་ན་འགྲོ་ཚོར་བ་སླེབས་སེ་ག་ཅི་ལབ་ན་ཁ་ཤས་འདུག་ཨ་ཡ། སྤུ་གུ་བུ་གསུམ་འགྲོ་ཡོད་ན་བུ་མོ་ཅིག་སྐྱེས་ན་བསམ་ཡ་འགྲོ། བུ་མོ་གསུམ་ཡིན་ན་བུ་གཅིག་ཡོད་ན་འགྲིག་ས་རེད་བསམ་ཡ་འགྲོ། འདྲ་རང་ལ་ཨེ་འདྲ་འགྲོ་ཆགས་སེ། འདི་གལ་ཆགས་མ་སོང་ཨ། འདི་སྔོན་མ་རྩིས་ཕ་མ་ཡོད་དུས་རྩིས་ཅིག་བསྐོར་ར། དེ་རང་གི་ཡིད་ཆེས་བྱས། ཡིད་ཆེས་བྱས་དེ་རང་མ་ཤེས། ཏུ་སྤུ་གུ་བུ་མོ་སྐྱེས་དང་བུ་སྐྱེས་ཡིན་ནའི་ད་ཚང་མ་བུ་དང་བུ་མོ་སུ་ལས་བྱུང་ན་ཡག་པོ་རེད་ར། དང་དེ་རིང་སྤུ་གུ་བུ་ལས་ད་བུ་མོ་དེ་ཚོ་ཡག་ག་འདུག་ཨ། ཕ་མ་ལ་སྤུ་གུ་བུ་ལས་བུ་མོ་དེ་ཚོ་ཡག་ག་མཐོང་གི་འདུག་ར། ཨ་མ་གོ་གི་འདུག་ཨ་ལགས། སྤུ་གུ་བུ་ལས་ད་བུ་མོ་དེ་ཚོ་ཡག་ག་མཐོང་གི་འདུག་ཡིན་ནའི་ར་རང་སོ་སོ་བུ་ཡག་པོ་བྱས་ན་ད་རང་སོ་ཕ་མ་ལ་བསམ་བློ་བཏང་ཤེས་མཁན་ཡག་པོ་བྱས་ན། དེ་བེ་སི་རེད་ར། བེ་སི་རེད། ནི་བསམ་བློ་ཞིག་བཏང་ན་སྤུ་གུ་བུ་ལས་ད་བུ་མོ་ཡག་ཐོག་ཁ་མཐོང་གི་འདུག་ར་ཡ། ཡིན་ནའི་བུ་དེ་ཚོ་སྣང་ཆུང་མེད་ད། སྣང་ཆུང་མེད་ར། ང་རང་གི་བསམ་ཚུལ་ཞིག་ཡོད། བསམ་ཚུལ་མ་ཤེས་སྣང་ཆུང་གལ་དགོས་ཞིག་མེད། དེ་འདྲ་ཡིན་ར། ཡིན་ནའི་རང་སོ་སོ་ཕ་མ་ལ་སྤུ་གུ་བུ་སྐྱེས་པ་ཡིན་ན་འདྲ་བུ་མོ་ལ་སྐྱེས་པ་ཡིན་ན་སུ་ཡིན་ན་ར་ལག་གཉིས་ཐལ་མོ་སྦྱར་ནས། ཕ་མ་སྤུ་གུ་སུ་ཡིན་ན་ཕ་མ་ལ་ཞབས་ཕྱི་ཡག་པོ་ཞུ་རོགས་གནང་། རེས་པེག་བྱེད་ཕ་མ་རོགས། ཟེར་ཡིན་འདི་དང་དེ་ནི་དཔེ་རྩ་ཆེན་པོ་རེད། རེད། ང་རང་ལ་ཕ་མ་གཉིས་ཆ་མེད་གྲོངས་སོང་ར། པཱ་ལགས་ནི་ལོག་ཌའུན་ཚར་ནས་གྲོངས་སོང་། དཀའ་ངལ་ཆེན་པོ་ཞིག་ནང་གྲོངས་སོང་ར། པཱ་ལགས་ཀེན་སར་ན་རེད། བླ་ཌི་ཀེན་སར། བླ་ཌི་ཀེན་སར་ན་ཨ་འདི་ཕྱིན་གྲོངས་ར། འདི་གས་དེ་སེམས་པ་ཕངས་ཀྱི་འདུག་མ་ཤེས་ན་གལ་མི་འདུག་ཡ། རེད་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 རེད། འདི་འདྲ་ཞིག་རེད། རེད། ཨ་ནི་རེད། འདི་ལབ་དགོས་བསམ། ད་རང་གི་འདི་ཀོ་མེན་ཊི་ང་ཚོ་མཐོང་གི་ད། ང་ཚོ་འདི་ཀོ་མེན་ཊི་ད་ཨ་མ་མོ་རང་པེ་ནི་ཡུ་ཊུབ་ལ་ཨེག་ཊིབ་ཡོད་རེད། མོ་རང་ཨིན་ཇི་ཀློག་ཤེས་ཀྱི་རེད། ཨིན་ཇི་རེ་སི་པོན་སི་བེན་བྱེད་ཤེས་ཀྱི་རེད། ཊེག་སི་བཏང་ནས་ད་ཡ། ཨ་ནི་མོ་རང་ཨིན་ཇི་པུ་ར་མགོ་ཚོས་ཀྱི་ཡོད་རེད། ཀོ་མེན་ཊི་སྡུག་ཅག་བཏང་རྒྱུ་ཡག་པོ་བཏང་རྒྱུ་པུ་ར་རང་གི་བློ་ཚོས་ཀྱི་ཡོད་རེད། རང་གི་ཀོ་མེན་ཊི་ང་ཚོ་མཐོང་སོང་། མཐོང་སོང་། ཨ་ནི་ཀོ་མེན་ཊི། ཀོ་མེན་ཊི་ཡག་ག་བྲིས་མཁན་ཞིག་ར། དེ་མི་དེ་ཚང་མ་ལ་ངས་ལག་པ་གཉིས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ལག་པ་གཉིས་སྙིང་ཁུང་རུས་པའི་གཏིང་ཐུགས་རྗེ་གནང་ཞུ་ཡ་ཡིན་ནའི་ར། ཁ་ཤས་ཤིག་འདུག་ར། ཁ་ཤས་དེ་ད། ཁ་ཤས་ཤིག་འདུག་ར། ག་རེ་ཟ་ག་རེ། བློ་བཟང་ཐུབ་བསྟན་ལབ་མཁན་ཞིག་འདུག་ཡ་ཆེ་མ་ཆེ་ཁོ་རང་གི་སྐད་རྒྱག་སྟངས་ལྟར་ན་ངའི་ལུང་པ་གཅིག་པ་རུ་ཞིག་འདུག་ངའི་ལུང་པ་གཅིག་པ། ཁོ་རང་གི་སྐད་ཆ་བཤད་སྟངས་ལྟར་ན་ངའི་ལུང་པ་གཅིག་པ་རུ་ཞིག་འདུག་ར། ཡིན་ནའི་ཁྱེད་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད་ར། གཟིགས་པ་ཡིན་ནའི་ར། ཡིན་ནའི་ཁྱེད་རང་ཚོ་ར། བྱེད་སྟངས་དེ་འདྲའི་ད་ཁྱོན་ནས་མ་རེད། ཡིན་ནའི་མི་གཅིག་རེད་བ། ངའི་ཕ་མ་གཅིག་ཡིན་ད། ང་ཕ་མ་གཅིག་རེད་བ། ཡིན་ནའི་ངས་ཨིན་ཇི་ཤེས་ཀྱི་ཡོད། བོད་ཡིག་ཤེས་ཀྱི་ཡོད། ཡིན་ནའི་ང་རང་གིས་ཀོ་མེན་ཊི་བྲིས་དུས་ག་ལ་མི་གཞན་པ་རྒྱབ་ལྗོངས་དང་རྒྱབ་དེ་ལ་ངས་ཀོ་མེན་ཊི་རེ་འགའ་བྲིས་ཡོད། རེ་འགའ་ངས་ཁ་སང་གཅིག་བྲིས་ཤག་ར། ངས་ ག་ཅི་ཤ་ཚིག་གཅིག་ནོར་ཚིག་གཅིག་ངས་མགྱོགས་པོ་མགྱོགས་པོ་ཐོན་བྲིས། ཁོ་རང་ཀློག་སྟངས་མ་ཤེས་པ་འདྲ་ར། ཀློག་སྟངས་མ་ཤེས་པ་འདྲ། ངས་ད་བྲིས་ཡས་ཏག་ཏག་བྲིས་ཤག་གཞན་པ་དེ་ཁྱེད་རང་དབྱིན་ཇི་དེ་ཡག་པོ་བྱས་ནས་སྦྱང་ལབ་ཤག་སྦྱང་དགོས་མེད། ང་རང་ཏག་ཏག་ཡོད། ང་རང་དྲིན་ཆེན་རྒན་ལགས་རྣམ་པ་ཚང་མ་གི་ལབ་རྒྱུ་ཏག་ཏག་ཡོད། ཤེས་ཐུབ་ཚོད་ཡོད། ཀློག་ཐུབ་ཚོད་ཡོད། བོད་ཡིག་ཡིན་ནའི་ཁྲག་ཁྲག་ཀློག་ཤེས་ཀྱི་ཡོད། ཡིན་ནའི་ང་དེ་ཁ་ལ་ད་ང་ཚོ་རྒན་ལགས་བོད་ཡིག་དཔེ་ཡག་པོ་རེད། ཝ་ར་ཎ་སི་རྒན་ལགས་རེད། རྒན་བསྟན་འཛིན་ལགས་རེད། བོད་ཡིག་ཡག་ཐག་ཆོད་ཡོད། བོད་ཡིག་ཀློག་ཡ་ཁྲག་ཁྲག་ཡོད། སེམས་ཁྲལ་མེད། ཡིན་ནའི་ང་རང་བོད་ཡིག་བྲིས་སྟངས་བྱོས་ར། རྒྱུན་རིང་པོ་ཅིག་བོད་ཡིག་ང་ཚོ་ད་དོ་སྣང་མ་སྤྲད་ར། ད་ཚོང་གྲོད་ཁོག་དོན་དག་ལ་དཀའ་ལས་རྒྱབ། གྲོད་ཁོག་ཆུང་ཆུང་དེ་ལ་དཀའ་ལས་རྒྱབ་རྒྱབ་དེ་འདི་ར་སློབ་སྦྱོང་དོ་སྣང་མ་སྤྲད་ར། འདི་གི་ཏིས་ཅིག་བོད་ཡིག་ཏིས་ཀློག་སྟངས་དེ་ཤེས་ཀྱི་ཡོད་ད། དཔེ་ཆ་ཀློག་གོ་ཆོད་ན་ད་ག་རེ་ཀློག་ཆོད་ན་སྣང་དག་མེད། ཀློག་སྣང་དག་མེད། ཡིན་ནའི་ཁ་ལ་བོད་ཡིག་བྲིས་སྟངས་ཅིག་ཡོད་ར། བྲིས་སྟངས་དེ་རྦད་ཕུས་ཆ་ཤག་བྲིས་སྟངས་ཕུས་ཆ་ཤག་གང་ཡིན་ནའི་རྒན་ལགས་རྣམ་པ་ཚང་མས་ང་ཚོ་ལ་སློབ་སྦྱོང་བསླབ་མཁན་ཚང་མ་གིས་དཔེ་ཡག་པོ་བསླབ་ཡོད་རེད། རྒན་ལགས་ཚང་མ་བཀའ་དྲིན་ཆེ་ཞུ་ཡས་ར། རྒན་ལགས་ཀྱིས་ང་ཚོ་ལ་དཔེ་སློབ་སྦྱོང་ཡག་པོ་བསླབ། ཡིན་ནའི་ང་རང་ཚོ་སློབ་ཕྲུག་འདི་ཚོ་གིས་བསམ་བློ་མ་བཏང་བྱས་སློབ་སྦྱོང་ལ་དོ་སྣང་མ་སྤྲད། ད་འཚོ་བ་ལ་ཡི་དེ་དཔེ་དཀའ་ལས་ཆེན་པོ་འདུག་ཨ། འཚོ་བ་ལ་ཡི་དེ་དཀའ་ལས་ཆེ་དྲགས་ནས་འཚོ་བ་རང་རྗེས་ལ་འགྲོ་བསྡད་ར། སློབ་སྦྱོང་འདི་ད་སློབ་སྦྱོང་འདི་ང་ཚོ་ད་མཐར་འཁྱོལ་མ་སོང་བསམ་ནས་སེམས་པ་ནང་འདི་གོམས། འཚོ་བ་མེད་ན་དཔེ་དཀའ་ལས་འདུག་བསམ་ར། འཚོ་བ་རང་ལ་ས་ཁྲ་རང་ལ་ཁྲོམ་འགྲམ་ཟ། ས་ཁྲ་རང་ཁྲོམ་འགྲམ་ཟ། ཟ་ཡས་སུ་ཡོད་མ་རེད། ང་ཚོ་ས་ཁྲ་ག་ཁྲོམ་འགྲམ་ཟ་ཡས་སུ་ཡོད་མ་རེད། ད་དེ་རིང་བཙོང་། ད་དེ་རིང་བཙོང་། ད་ག་དེ་རིང་བཙོང་། དེ་རིང་ཟ། དེ་རིང་བཙོང་། དེ་རིང་ཟ། འོ་འདྲ་རྐྱང་བྱེད་འདི་ཡིན་ང་ནི། ད་ནི་ངའི་སྤུ་གུ་གཉིས་དེ་སྤུ་གུ་བུ་ཆེ་དེ། ཁོ་ཡང་ཁོ་རང་དེ་བསོད་བདེ་བསོད་ནམས་ཡག་པོ་རེད་བ། ཁོ་སྐྱེས་ནས་སུ་ནས་ང་ལ་ག་རེ་དཀའ་ངལ་ཁྱོན་འཕྲད་མ་སོང་། སྤུ་གུ་ཆེ་དེ་སྐྱེས་ལོ་4་བར་དུ་དཀའ་ངལ་ཁྱོན་འཕྲད་མ་སོང་། ཁོ་གྲོངས་ནས་སུ་ནས་ང་ལ་དཀའ་ངལ་རབ་དང་རིམ་པ་འཕྲད། ས་ཁྲ་ག་ལ་སློང་མོ་མ་སློང་ཚེ་ཁེལ། ས་ཁྲ་ག་ལ་ཀ་ཏོ་རི་མ་བཏིང་ཚེ་ཁེལ་ཟེར། ཡིན་ནའི་གལ་མ་རེད། དཀོན་མཆོག་གི་རེད་གསུངས་ར། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ། ལྟོགས་རེ་ལྷག་མ་སོང་། ལྟོགས་རེ་ལྷག་མ་སོང་། སེམས་པ་སྐྱིད་པོ་ཕྱིན། དྲང་པོ་དྲང་བདེན་ཕྱིན་བསྡད། སྐྱིད་པོ་དཔེ་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ར། རེད། ཡིན་ནའི་འགྱོད་པ་མི་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་གཟིགས་ཞུ་ཡོད་ར་བ། ཡིན་ནའི་དཀའ་ངལ་ད་ལྟ་བར་དུ་དཀའ་ངལ་རབ་དང་རིམ་པ་བྱུང་ཟིན་ནའི་དཀོན་མཆོག་སྒོམ་ནས་བསྡད་ར། དཀོན་མཆོག་རང་གིས་གཟིགས་ཀྱི་འདུག་དཀོན་མཆོག་རང་གིས་ཧ་སང་མེད་ཡག་པོ་གཟིགས། ཡང་དེ་འདྲའི་རོགས་བྱིན། ཨ་ནི་ཨ་མ་ལགས་འདི་ཁ་ས། ད་སྐད་ཆ་ཏིས་ཅིག་ཕན་ཅིག་ཁྱེར་ལས་གོ་ར། ད་དེ་སྐད་ཆ་ཡ་ཨི་མོ་ཤ་ནལ་བྱས་ན་ཨ་མ་ངུ་རོགས་འདུག་ཨ་ནི་དང་པོ་ངས་ལ་ཨ་མ་ལགས་འདི་ཨོ་སྐད་ཆ་གཅིག་འདི་ལ་ཡང་མི་འདི་སྐད་ཆ་དྲིས་འདུག་ར། ཁོང་ཚོ་ཀོ་མེན་ལ་བྲིས་འདུག་ཀི་རང་གི་ང་དང་ཆོས་བཟང་ཏུ་རེད་ལབ་ཡོད་འདུག་ར་ཡ། ཨ་ནི་འོ་འདི་སྐོར་ལ་ག་རེ་ལབ་ཡ་ཡོད་ལང་གཅིག་ལ་ད། མདང་དེ་རིང་ར་མི་ཚེ་ཟེར་མཁན་དེ་རང་སོ་སོ་མི་ཚེ་རེད། རང་སོ་སྤུ་གུ་ཆེན་པོ་ཆགས་ཚར་བའི་རྗེས་ལ་ཕ་མས་ཡིན་གཅིག་མིན་གཅིག་གཏུགས་ནས་སྤྲད་འོ་མ་རེད། མདང་དེ་རིང་སིས་ཊམ་རྦད་དེ་ཆེན་ཇིང་རེད། སྔོན་མ་ཡིན་ན་ཕ་མ་ངའི་ཕ་མ་དེ་ཚོའི་སྐབས་ལ་1966་གི་ཕ་མ་དེ་འདྲ་ཡིན་ན་ད་སྤུ་གུ་ག་རེ་ནའིན་ཊིན་སྔོན་མ་བོད་ནས་ཡིན་དུས་ཕ་མ་དེ་འདྲ་ཡིན་ན་རང་སོ་མི་ཚང་གཅིག་གིས་གཅིག་ཡག་པོ་མེད་ན་ཕ་གི་ཡག་པོ་མེད་ན་ཕ་གི་ཡག་པོ་མེད་ན་ངོ་ཤེས་བཞིན་གཏུགས་བཅུག་རེད། མདང་དེ་རིང་སེན་ཅུ་རི་རྦད་ཁོ་25་སེན་ཅུ་རི་རེད་བ། རང་སོ་ཐུག་བཅུག་གི་མ་རེད། ད་ལྟ་ཕོན་ནང་ལ་ལྟ་ད་སིས་ཊམ་འདྲ་མ་འདྲ་འདུག་ཨ། རྒྱ་གར་སིས་ཊམ་shaadi.com་འདུག་ཨ། shaadi.com་ལ་ཡི་རྒྱུ་ད་རག་གི་འདུག་ཨ། ད་འདིར་ཕ་མས་གཏུགས་བཅུག་གི་མ་རེད། ཡིན་ནའི་རང་སོ་སོ་སོ་དེ་ལས་ག་ཚོད་ཡིན་ན་འདི་རང་མཉམ་དུ་འགྲོ་ཡ་རེད། ད་ངས་ཁོ་རང་གཉིས་གཏུགས་བཅུག་གི་གལ་སྐུ་ཞིག་ལས་འགན་མེད་དང་། ང་ནི་གལ་སྐུ་ཞིག་ངའི་ཆོས་བཟང་ལ་ཕ་གི་བུ་མོ་ཡག་པོ་རེད། ཕ་གི་མཉམ་དུ་ཁྱེད་རྒྱུ་ཨ་ངས་ཁྱོན་ནས་ལབ་གི་མེད། འདི་ངའི་ཡིད་བཞིན་ནོར་བུ་དཔང་བཙུགས་ཡིན་ར། རྒྱལ་བ་རིན་པོ་ཆེ་དཔང་བཙུགས་བཞག་འོ་ར། མནའ་ཆེན་པོ་བཀྱག་ཡིན་ནའི་ང་རང་སྤུན་ཀྱག་མ་བླ་མ་མང་པོ་ཡོད། ཡིན་ནའི་ངས་ཁོ་ཚང་མ་མནའ་ཟ་ན་ཆོ་མི་འདུག་ར། ཡིན་ནའི་ངས་རྒྱལ་བ་རིན་པོ་ཆེ་དཔང་བཙུགས་ཡིན་ར། ཡིན་ནའི་འདི་ཁྱོན་ནས་ཁྱེད་ཚོ་ར་ང་ལ་སྐྱོན་མ་བཙུགས་ཤིག་ང་རང་གཙོ་བོ་བསྡད་མཁན་ཅིག་ལ་བསྡད་བཅུག་གི་མི་འདུག་ར་ཁྱེད་ཚོ་གིས། ཡིན་ནའི་ང་ཁྱེད་ཚོ་ཚང་མར་འགྲེལ་བཤད་རྒྱག་ངའི་སྤུ་གུ་དང་ངའི་བུ་ལ་ག་འདྲས་སྐྱེ་དམན་ག་འདྲས་ཅིག་བསྐོས་པ་ཡིན་ནའི་ཁྱེད་ཚོ་ཀམ་པི་ལེན་འདི་ང་ལ་མ་སྤྲད་རོགས་གྱིས། ང་ལ་ག་དུས་ནས་མ་སྤྲད་རོགས་གྱིས། ཀམ་པི་ལེན་སྤྲད་དགོས་ཡོད་ན། ཁོ་རང་གཉིས་ལ་ག་རེ་ལབ་ན་ལབ། ཁ་ཐུག་འགྲོ་ནས་ལབ་ཕོན་ནང་ལ། ཡིན་ནའི་ཀོ་མེན་ནང་ལ་བྲིས་མ་རོགས། བྲིས་མ་ཡོང་ཞིག་ང་སེམས་པ་ཡོད་ཡོད་ཕོག་གི་འདུག་ང་ཁྱེད་རང་ཚོ་ལ་ཕ་མ་ཅིག་ཡོད་ཀྱི་རེད་བ་ཡ། ཁྱེད་རང་ཚོ་ལ་ཕ་མ་ཅིག་ཡོད་ཀྱི་རེད། ཁྱེད་རང་ཚོ་ཕ་མ་ཡིན་ནའི་ལྟ་དུས་ཀ་ད་ཕ་མ་པད་ཁོ་ད་པད་ཡ་མེད་བཏང་མཁན་འདྲ་བོ་ཅིག་ན་ད་ཡ་མེད་བཏང་བཞག་ཡོད་ཀྱི་རེད། ང་ཡང་ཡ་མེད་བཏང་ཐུབ་མི་འདུག་ངའི་སྤུ་གུ་ལ་ངའི་ཁོག་པ་ནས་སྐྱེས་སྐྱེས་སྤུ་གུ་ཞྭ་རིགས་རྐང་རིགས་ལག་རིགས་ག་རེ་ཡིན་ནའི་ར་ང་ས་པོར་ཊི་ཡོད། ས་པོ་ང་མ་ཤི་ཚུགས་པ་ལོ་100་མ་ལོ་80 60་ག་ཚོད་དེ་ཡིན། ད་ལྟ་ང་ལོ་55་སླེབས་སོང་ར། 55་སླེབས་ནས་ང་ཧ་ལས་མི་འདུག་ང་རང་མ་ཤི་ཚུགས་པ་ངའི་སྤུ་གུ་ལ་ང་ག་ཚོད་སྤྲང་པོ་ག་ཚོད་ཆགས་ན་ལ་ག་ཚོད་སྡུག་ཅག་ཆགས་ན་ངའི་སྤུ་གུ་ལ་ངས་ས་པོར་ཊི་100%་བྱེད་ཀྱི་རེད། ངའི་སྤུ་གུ་མཉམ་དུ་སུ་ཅིག་ཡོང་ནས་ངས་ཐེངས་མ་དང་པོ་ཐུག་རྒྱུར་ངས་ཚང་མ་ས་པོར་ཊི་བྱེད་ཀྱི་རེད། མི་ཚེ་ཤི་ཤི་བར་དུ་བསྡད་ན་དོ་ནོ་ང་རང་ས་པོར་ཊི་བྱེད་བདེན་པ་བྱེད་ཀྱི་ཡོད། ཡིན་ནའི་ཁ་ཤས་ཅིག་དཔེ་སྡུག་ཅག་འདུག་ཁ་ཤས་ཧང་སང་སྡུག་ཅག་འདུག་ལག་ལྟར་མིང་བྱང་བརྗེ་པོ་བརྒྱབ། མིང་བྱང་བརྗེ་པོ་བརྒྱབ། ཀོ་མེན་ཊི་འདི་འདྲའི་སྡུག་ཅག་བྲིས་འདུག་ཡིན་ནའི་དགའ་གི་ཡོད་ན་ནི་ལྟ། ཡང་མིན་ནི་ང་ཡི་ཁྱེད་ཚང་མ་ག་ཅིག་ཡུ་ཊུབ་ལྟ་གི་ཡོད། ང་རང་ལ་ཀོ་མེན་ཊི་མི་འདི་མེ་སེན་ཇར་ལ་ང་ལ་ཡུ་ཊུབ་ལིང་མང་པོ་བཏང་གི་འདུག་ཚང་མ་ལྟ། ངས་བྲིས་ཀྱི་མེད། ཚང་མ་ངས་བིའུ་ཊི་ཕུལ་བྲིས་ཀྱི་ཡོད། རེ་འགའ་ལབ་སའིན་བྲིས་ཀྱི་ཡོད། རེ་འགའ་མཐེ་བོ་འདི་བསྟན་གྱི་ཡོད། རེ་འགའ་ལབ་སའིན་བྲིས་ཀྱི་ཡོད། ང་བྲིས་དགོས་ས་རེད་བསམ་ན་ནི་བྲིས་རྐྱང་བྱེད་ཀྱི་ཡོད་ར། ང་རང་རྣ་བར་wow, beautiful, gorgeous ལབ་དེ་བྲིས་ཀྱི་ཡོད། འདི་མ་ཤེས་གཞན་ང་ར་བ་གིར་མི་ལ་ཚིག་སྡུག་ཅག་ངས་ཁྱོན་ནས་བྲིས་ཀྱི་མེད། རེད། བྲིས་ཡ་ཨ་དད་ཁོ་རང་མེད། ང་ཕ་མ་ཉམ་ཆུང་ཅིག་སྤུ་གུ་ཡིན། ཡིན་ནའི་ང་ལ་ད་ལྟ་བར་དུ་ལབ་མ་སོང་། ཕ་མ་ཡིས་ལབ་ཀྱི་འདུག་མི་གཞན་པས་ག་ཚོད་སྡུག་ཅག་བྱེད་ནའི་རང་སོ་སོ་ཁྱད་མ་རེད། གོ་cool down བྱེད་འདི་ལབ་ར། ཡིན་ནའི་ངའི་སྤུ་གུ་དང་ངའི་བུ་གི་རྗེས་ལ་སྐྱེ་དམན་ག་འདྲ་ཅིག་ཐུག་པ་ཡིན་ནའི་འདི་ལ་འདྲ་མ་འདྲ་བྲིས་པའི་ཚེ་ང་སྙིང་ཕོག་གི་འདུག་སྙིང་དཔེ་ན་གི་འདུག་ར། སྙིང་ན་ཚ་བཏང་གི་འདུག་སྙིང་ན་ཚ་བཏང་བའི་རྗེས་ལ་ང་བསམ་མི་དེའི་རྒྱབ་ལྗོངས་དེ་ངས་ཁོ་རང་གི་ཀོ་མེན་ཊི་བྲིས་ས་དེའི་རྒྱབ་ལྗོངས་དེ་ནེམ་ནས་ཕྱིན་ར། ཁོ་ཚོ་ནི་ག་རེ། རེ་འགའ་ནི་བོད་པ་ཡིན་པའི་བཟོ་འདྲ། རེ་འགའ་ནི་དཀོན་མཆོག་གསུམ་རོང་པ་ཡིན་པའི་བཟོ་འདྲ། རེ་འགའ་ནི་གང་ཞིག་ད་རེ་འགའ་ནི་ཝེ་ཆེ་བན་དར། Oh my God. ཡིན་ན་མིང་བྱང་བརྗེ་པོ་རྒྱག་བྱས་ཁྱེད་རྣམ་པ་ཚོ་བྲིས་ཀྱི་ཡིན་ན་རང་སོ་བོད་པ་གཙང་མ་གཙང་རྐྱང་བྱས་མིང་ཁོ་ར་ཁ་རི་ཁ་ཐུག་བཞག་ད་ང་ཡི་ལག་པ་གཉིས་ཐལ་མོ་སྦྱར་ནས་ངས་ཐུགས་རྗེ་གནང་ཞུ་ཡས། ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་གནང་ཞུ་ཡས། དེ་མ་ཤེས་གཞན་ང་ལ་ཤེས་མེད་ར། ཡིན་ན་ང་ཁོ་རང་གིས་ང་ལ་དྲི་བ་ག་རེ་བཏང་གི་འདི་རང་ང་ལན་རྒྱག་ཡིན། ཨ་ནི་ང་འདི་ལ་ཡིན། ཁ་ས། ཨ་མ་གི་སྐད་ཆ་ཀི་ལེར་བཟོ་ས། ང་དང་ཆོས་བཟང་བར་ལ་མོ་ལག་པ་བཅད་ཡོད་མ་རེད། ང་རང་གཉིས་ཨེག་སི་ཌེན་ཊ་ལི་འདི་ཐུག་ཆོག་འདི་རེད་ཕེ་སི་བུག་ལ། ཨ་ནི་འདི་སྐད་ཆ་འདི་ཨ་མ་ལ་མ་ལབ་རོགས་བྱེད། ཨ་མ་གིས་ང་ཚོ་གཉིས་ཐུག་འདི་ག་རེ་སྐུ་མཁྱེན་བྱེད་ཡོད་མ་རེད། འདི་བུ་ལ་ཧ་གོ་ཡོད་ཡ། འདི་ང་ལ་ཁོ་ཚོ་ཀོ་མེན་ཊི་འདི་མ་བཏང་རོགས་བྱེད། སྐད་ཆ་བཅད་དགོས་མ་སོང་བ། ཨ་མ་གིས་འདི་ཁོང་ཚོ་གཉིས་བར་ལ་ཐུག་ཡ་ལ་འབྲེལ་བ་ཁོ་རང་ཡོད་མ་རེད། ང་ཨ་མ་འདི་རྗེས་རྗེས་ལ་ཐུག་སོང་ར། ང་ཚོ་གཉིས་ཐུག་ང་དེ་ལ་སླེབས། ཨ་ནི་ང་ཚོ་གཉིས་ང་ཚོ་ཁོ་གི་ཨ་མ་ལ་བི་ཌི་ཡོ་ཅེཊ་བྱས་ནས་ཕར་སི་ཊའིམ་ང་ཚོ་གཉིས་ང་དེ་ལ་སླེབས་ས་ནས་གཞི་ནས་སྐད་ཆ་བཤད་རེད། འདི་ངེད་ལ་ང་འབྲེལ་བ་ཁོ་རང་མེད། ཆོས་བཟང་ཁོ་རང་ལ་ཨ་མ་ལ། ཆོས་བཟང་ཁོ་རང་ལ་ཡི། ད་ཨ་མས་ལ་ཁྱེད་རང་ལ་སྐྱེ་དམན་ནི་ཡག་པོ་ཕྱི་ནས་ཐུག་གི་མི་འདུག་ཨ་ལ་ཡི་ར། ཡག་པོ་བཅད་ཐུབ་མ་ད་ཕ་སི་རིང་ག་སྐུ་མཁྱེན་ད་སྐྱེ་དམན་ལ་ལག་པ་མ་འཆང་ཨ་ལ་ཡི། ཁྱོད་སྐྱེ་དམན་འདྲ་མ་འདྲ་ལག་པ་འཆང་ད་དཀོན་མཆོག་གསུམ་ངས་མཇིང་པ་གཏུབ་ནས་ང་ཡ་མེད་ན། མཇིང་པ་ཁོ་བསྡམས་ནས་ངས་ཤི་གི་ཡིན་ད་ལ་ཡི། ངས་ཁོ་ཡ་མིག་ཆུ་བཏང་ནས་ངས་ལ་ཡི། ལ་སེ་ཡང་ཁོ་རང་ལ་འཁྲིས་ལས་བུ་མོ་ཡག་པོ་འཁྲིས་ལས་འགྲོ་ཞིག་ཐུག་ཤག་ར། ཡིན་ན་ང་གལ་མི་འདུག་ད་ཁོ་རང་གི་དཔྲལ་ཀོ་ལ་སྐྱེ་དམན་གསུམ་མ་ཚད་སྐྱེ་དམན་10ཁྲིད་ཡོད་ན་ཁོ་རང་དཔྲལ་ཀོ་རེད། རང་སོ་སོ་དཔྲལ་ཀོ་ལ་ག་རེ་བྲིས་པ་དེ་རང་འགྲོ་ཡ་རེད། རེད། ཨ་ནི་ང་འདི་གཅིག་ལ་ཡི། ཨ་ནི་སོ་སོ་ཕ་མ་ཡོད་ཨ། སུ་ཕ་མ་ཡིན་ན་བས་ནི་སོ་སོ་གི་སྤུ་གུ་ལ་སཔ་པོར་ཊི་བྱེད་ཀྱི་རེད། ཆོས་བཟང་ཡག་པོ་ཡོད་ན་སྡུག་ཅག་ཡོད་ན་ཨ་མ་གི་སཔ་པོར་ཊི་ཡོད་རེད། ང་ཡག་པོ་ཡོད་ན་སྡུག་ཅག་ཡོད་ན་ང་རང་གི་ཕེ་མི་ལི་ང་རང་གི་པེ་རེན་ཊི་ལའིཀ་ང་ག་ཚོད་མོ་ག་ཚོད་སྡུག་ཅག་ཡོད་ན་རེད། ག་ཚོད་མོ་ག་ཚོད་ཡག་པོ་ཡོད་ན་རེད། ངའི་ཕ་མ་གིས་ང་ལ་end of the day ང་ལ་སཔ་པོར་ཊི་བྱེད་རེད། ད་དེ་འདྲ་ར། ད་པེ་རེན་ཊི་ད་སྤུ་གུ་གི་རིགས་ད་ཨེ་འདྲ་ར། ཁྱོད་རང་ཚོ་ག་ཅིག་ཨ་ཕ་ཨ་མ་ཡིན་ན་ཁྱོད་ཚོ་ག་ཚོད་མོ་ག་ཚོད་སྡུག་ཅག་ཡིན་ན་ཁྱོད་རང་ཨ་ཕ་ཨ་མ་གིས་ཁྱོད་རང་ཚོ་ལ་ཧེལཔ་བྱེད་ཀྱི་རེད། སཔ་པོར་ཊི་བྱེད་ཀྱི་རེད། ཨ་ནི་འདི་བྱས་ནས་ཨ་མ་གིས་མཚམས་མཚམས་ཁོ་ག་ཅིག་སཔ་པོར་ཊི་ལ་ཀོ་མེན་ཊི་ལ་སླེབས་དུས་ཁྱོད་ཚོ་ཚིག་པ་མ་ཟ་ར་བྱེད། འདི་ཨ་མ་ག་ཅིག་རི་ཨེག་ཤན་རེད། འདི་ཚང་མ་ཨ་མ་པུ་ར་ལ་རི་ཨེག་ཤན་ཨེ་འདྲ་ར་སླེབས་རེད། ང་རང་ལ་སྤུ་གུ་གཅིག་ཡོད་ན་ཨ་ནི་མི་དེ་ཚོ་ངའི་སྤུ་གུ་ལ་སྡུག་ཅག་ལབ་ན་ང་བས་ནི་རི་ཨེག་ཤན་དེ་འདྲ་རང་གཅིག་པ་གཅིག་སིང་སླེབས་ས་རེད། ཨ་ནི་ཨ་མ་ལཱསི་ཊི་ཀོ་ཤན་གཅིག་སྐད་ཆ་གཅིག་དྲིས་ཡ་ཡིན། ད་ལཱསི་ཊི་ཀོ་ཤན་འདི་ཕན་རེད་ད་ལོ། ལཱསི་ཊི་ཀོ་ཤན་འདི་འདིར་ད། ཨ་མ་ལགས་ཁྱོད་ང་ལ་ཌི་སི་ཀ་རའིབ་བྱེད་ན་ད། ཌི་སི་ཀ་རའིབ་ལབ་ན། ཝར་ཌི་གསུམ། ང་ལ་འདི་ལ་ད་ཌི་སི་ཀ་རའིབ་བྱེད་ལབ་ན་ད། ཝར་ཌི་གསུམ་ལ་ད་ཁྱོད་བུ་མོ་དེ་འདྲ་འདུག་དེ་འདྲ་འདུག་དེ་འདྲ་འདུག་ག་རེ་ང་ཅིག་ད་གསུམ་ལ་སྣང་བ་འགྲོ་གི་འདུག་རང་གི། ང་མོ་རང་ལ་ཁ་རི་ཁ་ཐུག་ཅིག་རེད་ཤག་ཁ་རི་ཁ་ཐུག་སེམས་པ་ནང་དྲང་པོ་ཡོད་མཁན་དྲང་ཅན་ཅིག་རེད་ཤག་དྲང་བདེན་ཅིག་རེད་ཤག་ང་ཡང་འོ་དེ་འདྲས་ལ་དགའ་བོ་ཡོད། ཕ་རེང་ལི་བྱས། ཨ་ནི་པ་རའུ་ཌི་མེད་ཀྱོག་མི་རེ་འགའ་ཁ་ཤས་ད་མི་རེ་འགའ་ཁ་ཤས་འདུག་ཡ། ཁེ་ཀོ་ཅེ་འདི་མེད་ན་རང་སོ་སོ་པ་རའུ་ཌི་ཞིག་དང་ང་འདི་དགའ་བོ་མེད། གང་ཡིན་ཟེར་ན་ང་མོ་ཁ་སང་པོ་འདུག་ཕ་རེང་ལི་རེད་ཤག་ག་མན་ཌི་མི་འདུག་པ་རའུ་ཌི་མི་འདུག་མོ་རང་ག་རེ་ཡོད་ག་རེ་ཁ་ཐུག་རེད་ཤག་ང་ཡང་འདི་འདྲས་ལ་དགའ་བོ་ཕྱིན། འདི་བྱས་ནས་ང་དེ་སྣང་བ་འགྲོ་སོང་ར། འདི་འདྲས་ཡིན། དེ་མ་གཏོགས་གཞན་མོ་རང་གི་རྒྱབ་ལྗོངས་ག་རེ་སྔོན་མ་སུ་ཡིན་ནའི་ཚང་མ་ལ་རྒྱབ་ལྗོངས་ཡོད་རེད། ང་རང་ལ་རྒྱབ་ལྗོངས་བེག་གྷ་རའུན་ཌི་དཔེ་སྡུག་ཅག་ཡིན། བུ་ར་ཧ་ལ་ཏི་ཡིན་ར། བུ་ར་ཧ་ལ་ཏི་རྒྱབ་ལྗོངས་ཡིན་ར། ཡིན་ནའི་ང་རང་ག་ཅིག་ཕྱི་གསལ་ནང་གསལ་ང་བསྟན་དགོས་རྒྱུ་མཚན་མེད། ང་རང་རྒྱུ་མ་འདི་རེད། གློ་འདི་རེད། མཆིན་པ་རེད། འདི་ང་བསྟན་དགོས་རྒྱུ་མཚན་མེད། ང་རང་བུ་ར་ཧ་ལ་མྱངས་ནས་ཡོང་རྒྱུ་དེ་འདྲ། ད་ལྟ་ཡང་ང་རྡ་རམ་ས་ལ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ས་ད་ག་གནམ་གཤིས་འདི་འདྲའི་སྡུག་ཅག་འདུག་ར། གནམ་གཤིས་སྡུག་ཅག་འདུག་གནམ་གཤིས་སྡུག་ཅག་ཡིན་ནའི་གལ་མི་འདུག་ནང་ལ་སི་པན་འདྲ་བོ་ཅིག་བཟོས། ཨ་ནི་ཁ་ཤས་ཁ་ཤས་ནི་འགྲིམ་གྱི་འདུག་ཁ་ཤས་ཁ་ཤས་ནི་ཚོང་ཁང་ཤར་ཡོད། ཁ་ཤས་ཁ་ཤས་ནི་ང་ལ་འདི་རོགས་པ་ཁ་ཤས་ངོ་ཤེས་པ་ཡག་པོ་དེ་འདྲ་ཡོད། ཁོང་ཚོ་ཡིས་སི་པན་པེ་ཀེ་ཊི་གསུམ་བསྐུར་དང་ལབ་ཀྱི་འདུག་ཁ་ཤས་ནི་ལབ་ར་འདི་ག་རེ་ངོ་ཤེས་པ་ཁ་ཤས་ཁོ་རང་ཚོ་ཉོས་ནས་འཁྱེར་གྱི་འདུག་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལག་ནས་ཡང་ནས་ཡང་དུ་སཔོར་ཊི་གནང་རོགས་གནང་། མུ་མཐུད་ནས་སཔོར་ཊི་གནང་རོགས་གནང་ཞུ་ཡ་ཡིན། འདི་མ་གཞི་གས་ཞུ་ཡ་མེད། ཨ་ནི་ཁྱེད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ནི་ཁྲི་ལོ་བར་དུ་བརྟན་པའི་སྨོན་ལམ་ཡོད། སྨོན་ལམ་ཞུ། བོད་རང་བཙན་མགྱོགས་པོ་ཐོབ་པའི་སྨོན་ལམ་ཡོད། ཡ་ཡ་ཨ་ཞི། ཨ་ནི་ཨ་མ་ད་ང་ཨ་མ་ཨ་ཞི་ཨ་མ་ལགས་ཁོ་ར་ལབ་ཡོད་དོ་ལོ། ཀོན་ཕིའུ་སི་བྱས་ཁ་དེ་ག་རེ་དོན་དེ་ར། ཨ་ནི་thank you so much། ད་རིང་ང་ཚོ་གཉིས་ཀྱི་ད་ཀོ་ཤན་ཨན་སར་འདི་དཔེ་ཡག་པོ་ཆགས་སོང་། འཕྲིན་ལས་ཀྱི་ཨ་མ་ལགས་དང་སྤུན་ཀྱག་སུ་ཞིག་ལྟ་གི་ཡོད་ན་ཚང་མ་ལ་སྐུ་མཁྱེན་མུ་མཐུད་ནས་ཁོ་གཉིས་ལ་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རྣམ་པ་ཚང་མ་ལ་རྒྱབ་སྐྱོར་རང་ཞུ་ཡས་ཡིན་རོ། ཨ་ནི་ག་ནས་གཟིགས་ཡོད་ཕྱོགས་མཐའ་ཁ་ག་ནས་གཟིགས་ཡོད་ན་སྐུ་མཁྱེན་རྒྱབ་སྐྱོར་མང་སི་སི་གནང་རོགས་གནང་། ཁོ་གཉིས་ཀྱི་ཅེ་ནལ་ལ། ཨ་ནི་འདི་འདྲས་ཡིན། རང་སོ་སོ་མི་སུ་ཅིག་དཀའ་ངལ་འཕྲད་བསྡད་དུས་ག་ལ་འདི་ལ་སུ་ཅིག་གིས་སཔོར་བྱས་ན་འདི་ཕན་ཡོན་རང་རེད་བསམ་གྱི་ཡོད་ངས། འདི་རང་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚོ་ཕྱོགས་མཐའ་ཁ་ནས་ག་ནས་གཟིགས་ཡོད་ན་ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། སུ་གཅིག་གིས་བོད་པ་ན་གཞོན་སུ་གཅིག་གིས་ཡུ་ཊུབ་འཚོ་བ་མྱངས་བསྡད་མཁན་ཡུ་ཊུབ་ཅིག་སུ་གཅིག་གིས་བཟོས་ཡོད་ན་ཚང་མ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ལཱ་སི་ལ་འདི་ལ་ང་ཚོ་ག་ཅིག་སཔོར་ཊར་དང་ག་ལོར་དགའ་རོགས་ཡོད་ར། དགའ་རོགས་མང་པོ་ཞིག་འདུག་ཨ་ནི་ང་ཟླ་བ་གཉིས་དང་ཕྱེད་ཀ་ཆགས་སོང་། ཨ་ནི་ང་ལ་ཨོལ་མོ་སི་འདི་6K་ཆགས་ཚར་ཤག 6K། ཨ་ནི་ད་དེ་thank you། ད་ང་སཔོར་ཊར་དང་ཨ་ནི་ང་རང་ང་ཅེ་ཧ་སི་བེན་སྙིང་རྗེ་ཁོ་རང་མེན་རེད། ཁོ་རང་ངེད་རང་ད་མི་པུ་ར་ཧ་གོ་གོ་ར་འདི་བྱས་ནི། ཨ་ནི་ང་ལ་སཔོར་ཊར་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་རག་སོང་། གཞན་པ་ཟླ་བ་གཉིས་གསུམ་ལ་ཨེ་འདྲའི་6K་འགྲོ་ད་ཨེ་འདྲའི་རག་ཡ་དཔེ་དཀའ་ལས་ཁག་པོ་རེད། ཨ་ནི་འདི་ང་རང་ཚོ་ལ་ཚང་མ་ལ་thank you so much་ལབ་ཡིན། ཨ་ནི་ཚེ་རིང་། ཨ་ནི་keep supporting and keep loving། སྐར་མ་གཅིག་གོ་ང་གཅིག་རེད། ཨ་ནི་ག་ཟེར་ན་ཆོས་བཟང་གི་ཡུ་ཊུབ་དེ་ད་ལྟ་ཨ་ནི་ཁོ་རང་གི་སྙིང་རྗེ་ད་ཁོ་རང་གི་བཟའ་ཟླ་ལབ་ན་མོ་རང་རེད་རོ། ཨ་ནི་མོ་རང་རེད། ཨ་ནི་མོ་རང་གི་ཡུ་ཊུབ་ལ་སྙིང་རྗེ་མོ་རང་ཡར་རྒྱས་ཤིག་འགྲོ་ཡོང་ཡིན་20K་ཅིག་སབ་སི་ཀ་རའིབ་སླེབས་ཚར་བ། ད་དེ་མོ་རང་མཉམ་དུ་མོ་རང་ཁོ་རང་དང་ལེ་བལ་འདྲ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 ་སུ་ཡིན་ནའི་བཟའ་ཚང་སུ་ཡིན་ནའི་བསམ་གྱི་རེད། ག་ཡིན་ཟེར་ན་རང་སོ་སྐྱེ་དམན་དེ་རང་སོ་ལེ་བལ་དང་འདྲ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 ་ཅིག་ཁྲིད་ཡས་བྱུང་ན་སུ་ཡིན་ནའི་བསམ་གྱི་རེད། འོ་དེ་བསམ་བྱས་ཁོས་འདི་བྱེད་ཀྱི་རེད། མོ་རང་ལ་སཔོར་བྱས་མོའི་ཅེ་ནལ་ལ་ཐོན་ཡས་དེ་འདི་རེད། དེ་འདྲའི་འདྲ་བོ་ཅིག་རེད་རོ། ཡིན་ནའི་ད་ལྟ་བར་དུ་སྙིང་རྗེ་ང་ཆོས་བཟང་གི་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚང་མ་ངས་ཧ་གོ་གི་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། སྙིང་ཐག་པ་ནས་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་གནང་། ཡིན་ནའི་ད་ལྟ་ཡི་མུ་མཐུད་ནས་རྒྱབ་སྐྱོར་གནང་གི་འདུག་ར། ཆོས་བཟང་གི་གདོང་པ་ལ་ལྟ་ནས་འཕྲིན་ལས་ལ་རྒྱབ་སྐྱོར་གནང་གི་འདུག་དོ་སྣང་མུ་མཐུད་ནས་གནང་རོགས་གནང་། ཐུགས་རྗེ་གཟིགས་ཞུ་ཡས་ཡིན་ར། ཁྱེད་རྣམ་པ་ཚོ་བསམ་པ་ལྷུན་གྱིས་གྲུབ་པའི་སྨོན་ལམ་ཡོད། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཁྱེད་བར་ཆད་མེད་པའི་སྨོན་ལམ་ཡོད། ཨོ་ཨ་ནི་འོ་འདི་རང་རེད། ཆོས་བཟང་ངའི་ཧས་བེན་ད་ལྟ་ཡུ་ཊུབ་མ་བཟོ་ཡ་རི་ཛན་འདི་ག་རེ་ལབ་ན་ཁོ་ང་ལ་སཔོར་བྱེད་ཀྱི་ཡོད་རེད། ང་ལ་འདི་སབ་སི་ཀ་རའི་བར་མང་སུ་རག་ན་ཨ་ནི་མཇུག་མ་བིའུ་སི་མང་སུ་རག་ན་བྱས་ནས་དེ་བྱས་ནས་ཁོ་ཡི་ཕུལ་སཔོར་ཡོད་རེད་ང་ལ། ང་ཡི་ཁོ་གཅིག་པོ་ལ་སཔོར་བྱེད་མ་རེད། ཁོ་དཔེ་ནི་འདྲ་འདྲ་ང་ལ་འདི་ག་སྐྱིད་རང་མང་པོ་སཔོར་བྱེད་ཀྱི་རེད། འདི་ག་སྐྱིད་རང་ང་ལ་དགའ་གི་ཡོད་རེད། ཨ་ནི་ཚང་མ་ལ་thank you, thank you to my husband, thank you to my mother-in-law, thank you to myself for being strong, and thank you to all the audience. Bye. ཐུགས་རྗེ་གནང་ཚང་མ་ལ།